སློབ་ཚན་ལྔ་པའི་སྦྱོང་ཚན། पाठ 5 को अभ्यास। ཁྱེད་རང་རྩེད་མོ་ག་རེ་ལ་དགའ་པོ་ཡོད། तिमीलाई कुन खेल मन पर्छ? ང་རྩེད་མོ་སྤོ་ལོ་ལ་དགའ་པོ་ཡོད། मलाई फुटबल खेल मन पर्छ। རྩེད་མོ་རྩེ་ན་ཕན་ཐོགས་གང་ཡོད། खेल खेल्यो भने के फाइदा हुन्छ? རྩེད་མོ་རྩེ་ན་ནད་ན་ཚ་མི་འབྱུང་བའི་ཕན་ཐོགས་ཡོད། खेल खेल्यो भने बिरामी नहुने फाइदाहरू छन्। ཁྱེད་རང་གིས་རྩེད་མོ་ག་པར་རྩེ་གི་ཡོད། तिमी खेल कहाँ खेल्छौ? ང་རྩེད་མོ་རྩེད་ཐང་དུ་རྩེ་གི་ཡོད། म चौरमा खेल खेल्छु। རྩེད་མོ་རྩེ་སྐབས་ཚང་མས་མཉམ་དུ་ག་རེ་བྱེད་དགོས། खेल खेल्ने समयमा सबैजनासँग के गर्नुपर्छ? རྩེད་མོ་རྩེ་སྐབས་ཚང་མས་མཉམ་དུ་མཐུན་ལམ་བྱེད་དགོས། खेल खेल्ने समयमा सबैजनासँग मेलमिलाप गर्नुपर्छ। མདའ་འཕེན་པ་དང་རྟ་རྒྱུག་པ་སོགས་སུའི་རྩེད་མོ་རེད། बाण हान्ने र घोडादौड इत्यादि खेल कसको हो? མདའ་འཕེན་པ་དང་རྟ་རྒྱུག་པ་སོགས་ཧི་མ་ལ་ཡའི་མི་རིགས་རྣམས་ཀྱི་རྩེད་མོ་རེད། बाण हान्ने र घोडादौड इत्यादि हिमाली भेगमा बस्ने मानिसहरूको खेल हो। སློབ་ཚན་དྲུག་པའི་སྦྱོང་ཚན། पाठ 6 को अभ्यास। ཁྱེད་རང་གི་སློབ་གྲྭའི་མིང་ལ་ག་རེ་ཟེར་གྱི་རེད། तिम्रो विद्यालयको नाम के हो? ང་རང་གི་སློབ་གྲྭའི་མིང་ལ་སྔ་འགྱུར་རྙིང་མ་དཔལ་ཡུལ་ཨོ་རྒྱན་རྡོ་རྗེ་ཆོས་གླིང་གཞི་རིམ་སློབ་གྲྭ་ཟེར་གྱི་ཡོད། मेरो विद्यालयको नाम न्यिङम पल्युर उर्गेन दोर्जे छोलिङ माध्यमिक विद्यालय हो। ཁྱེད་རང་གི་སློབ་གྲྭའི་ནང་འཛིན་ཁང་ག་ཚོད་ཡོད། तिम्रो विद्यालयभित्र कतिवटा कक्षा कोठाहरू छन्? ང་རང་གི་སློབ་གྲྭའི་ནང་འཛིན་ཁང་མང་པོ་ཡོད། मेरो विद्यालयभित्र धेरै कक्षा कोठाहरू छन्। སློབ་གྲྭའི་འཛིན་ཁང་ནང་ཅ་ལག་ག་རེ་ཡོད། विद्यालय कक्षा कोठाभित्र के छ? སློབ་གྲྭའི་འཛིན་ཁང་ནང་ལ་རྐུབ་བཀྱག་ཅོག་ཙེ་དང་ནག་པང་བཅས་ཡོད། विद्यालयको कक्षा कोठाभित्र कुर्सी, टेबुल र कालो पाटी इत्यादि छन्। སློབ་གྲྭའི་ཁོར་ཡུག་ནང་གང་བཙུགས་ཡོད། विद्यालय वरिपरि के रोपेको छ? སློབ་གྲྭའི་ཁོར་ཡུག་ནང་ཤིང་སྡོང་ཆེ་ཆུང་མང་པོ་བཙུགས་ཡོད། विद्यालय वरिपरि साना ठुला रुख, बोट बिरुवा धेरै रोपेका छन्। སློབ་ཚན་བདུན་པའི་སྦྱོང་ཚན། पाठ 7 को अभ्यास। ཁྱེད་རང་གི་འཛིན་གྲྭའི་དགེ་རྒན་གྱི་མིང་གང་ཡིན། तिम्रो कक्षाको शिक्षकको नाम के हो? ང་རང་གི་འཛིན་གྲྭའི་དགེ་རྒན་གྱི་མིང་བསོད་ནམས་ཡིན། मेरो कक्षाको शिक्षकको नाम सोनाम हो। འཛིན་ཁང་ནང་གི་ནག་པང་སུས་བེད་སྤྱོད་གཏོང་གི་རེད། कक्षा कोठाभित्रको कालो पाटी कसले प्रयोग गर्नुहुन्छ? འཛིན་ཁང་ནང་གི་ནག་པང་དགེ་རྒན་གྱིས་བེད་སྤྱོད་གཏོང་གི་རེད། कक्षा कोठाभित्रको कालो पाटी शिक्षकले प्रयोग गर्नुहुन्छ। འཛིན་ཁང་ལ་སྒེའུ་ཁུང་ག་ཚོད་ཡོད། कक्षा कोठामा कतिवटा झ्याल छ? འཛིན་ཁང་ལ་སྒེའུ་ཁུང་གཉིས་རེ་ཡོད། कक्षा कोठामा दुई दुईवटा झ्यालहरू छन्। ཁྱེད་རང་གིས་བརྩི་བཀུར་སུ་ལ་ཞུ་གི་ཡོད། तिमीले कसलाई आदर गर्नुहुन्छ? ང་དགེ་རྒན་ལ་བརྩི་བཀུར་ཞུ་གི་ཡོད། म शिक्षकलाई आदर गर्छु। ཁྱེད་རང་གིས་སློབ་གྲྭའི་ནང་ག་རེ་སྦྱོང་གི་ཡོད། तिमीले स्कुलभित्र के सिक्छौ? ང་སློབ་གྲྭའི་ནང་འབྲི་སྟངས་དང་ཀློག་སྟངས་སོགས་སྦྱོང་གི་ཡོད། म स्कुलभित्र लेख्ने तरिका र पढ्ने तरिका सिक्छु।